ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་རིང་ངའི་ལུག་དེ་གསར་པ་རེད། མོ་བལ་ལ་མང་པོ་ལྟ་ར་མིག་ཤེལ་གར། ད་མིག་ཤེལ་ཁྱེར་སོ་མིག་ལ་ཨ་ནི་སྟོན་བཞག་ཡིན། ལེན་པོ་འདུག་ཨེ། ལེན་པོ་འདུག་མི་འདུག་ཀ་མེན་བྲིས་རོགས་བྱེད་ལ། ཙམ་ལས་ད་དེ་རིང་ང་Tibetan tag ལ་ནི་མི་མང་ཆེ་གིས་ཝི་ལོག་བཟོས་འདུག་ཨ་ནི་ང་Tibetan tag ཅིག་བཟོས་དགོས་བསམ་སོང་ང་རང་ག་ལ་ར། ཨ་ནི་ཡ་འདི་ནང་ལ་དྲི་བ་20་འདུག་དྲི་བ་20་གི་ལན་འདི་ཏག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 ་བསྟན་ད། ཨ་ནི་དྲི་བ་དང་པོ་འདི་རེད་ཤག་ཁྱོད་རང་གི་མིང་ག་རེ་ལབ་ཤག་མིང་གང་ཚ། ཨ་ནི་ངེད་ཀྱི་མིང་གང་ཚ་ཚེ་རིང་དཔལ་མོ་རེད། ཨ་ནི་ད་ངའི་བི་ཌི་ཡོ་འདི་གསུམ་པ་ཡིན་པ་འདྲ་བོ་བྱས་སོང་ང་རང་མིང་ལབ་ཡ་དེ། དྲི་བ་གཉིས་པ་འདི་རེད་ཤག་ཁྱོད་རང་གི་Tibetan zodiac sign ལབ་ན་ད་ཁྱོད་རང་གི་ལོ་རྟགས་ག་རེ་ལབ་འདུག་ཨ་ནི་ངེད་ཀྱི་ལོ་རྟགས་ཀྲེའུ་ག་རེ་ཡིན་པ་འདྲ་འདུག་ཁྱི་རེད་ཁྱི། ཨའོ་ཨའོ། ཁྱི་རེད། ང་ལོ་རྟགས་ཁྱི་རེད། ཨ་ནི་ཁྱེད་རང་ལོ་ག་ཚོད་རེད་ལབ་ཤག་ར། ཨ་ནི་ལོ་ད་ང་རང་ཡང་ཧ་གོ་མེད་ར། ང་རང་ག་ཚོད་སླེབས་ཡོད། ཁ་ཅིག་འདྲ་ན་ང་ཚོ་བོད་པ་ཁ་ཅིག་བརྩིས་ན་ཡར་སླེབས་ངེས་འདུག་རྒྱ་གར་ཁ་ཅིག་ད་ཨིན་ཇི་འདྲ་བརྩིས་ན་མར་སླེབས་ངེས་འདུག་ཨ་ནི་ང་འོ་དེ་ལོ་ད་དེ་ད་ལོ་དེ་ད་ང་ཏག་ཏག་ཤེས་ཐུབ་མི་འདུག་ར། བཊ་ཕྱི་ཟླ་དང་པོ་གི་ཏ་རིག་3་1982་རེད། ང་1982། བཞི་པ་དེ་ག་རེ་ཤག་ཁྱོད་རང་ག་པར་བསྡད་ཀྱི་ཡོད་ལབ་ཡིན་ཟེར་ར། ད་ལྟ་ཨ་ནི་ང་ད་ལྟ་ཡུ་རོབ་ནང་ལ་ཡོད། ཧྥ་རན་སི་ལ་ཡོད། ཨ་ནི་དྲི་བ་ལྔ་པ། ཁྱོད་ཕ་མ་བོད་ག་ནས་རེད་ལབ་ཤག་ར། ཨ་ནི་ངེད་ཀྱི་པཱ་ལགས་སྟོད་པ། ཨ་ནི་སྟོད་མངའ་རིས་ནས་རེད། ཨ་ནི་ཨ་མ་ལགས་འབའ་བ་རེད། ཨ་ནི་དྲི་བ་དྲུག་པ་དེ་ངས་ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་ཤག་ལས་ཀ་གང་ཅིག་བྱེད་ཀྱི་མེད། ད་ལྟ་ང་ཚོ་གསར་པ་ཡིན་ཙང་ལས་ཀ་འདྲ་བོ་ཡོད་མ་རེད། ཨ་ནི་ང་ཡི་གེ་འདྲ་བོ་སྦྱང་སྐད་འདྲ་བོ་སྦྱང་དགོས་རེད་ད་ལྟ་ར། སྐད་སྦྱང་ན་ཨ་ནི་ཅིག་ལས་ཀ་རག་གི་རེད། སྐད་མ་ཤེས་ན་ལས་ཀ་རག་ཁག་པོ་རེད་ཟེར། ཨ་ནི་དྲི་བ་བདུན་པ་དེ་ག་རེ་ཤག་ཁྱོད་རང་སློབ་གྲྭ་ག་པར་ལ་འགྲོ་ཡིན་པས་ལབ་ཤག་ཨ་ནི་ང་སློབ་གྲྭ་ཉི་མ་ཆུང་དུས་སུན་དར་ན་གར་སློབ་གྲྭ་ལ་འགྲོ་ཡིན། དེ་ནས་ང་ཤིམ་ལ་སློབ་གྲྭ་ལ་འགྲོ་ཡིན། དེ་ནས་ང་རྒྱ་གར་སློབ་གྲྭ་ཅིག་ལ་འགྲོ་ཡིན། ང་ཚོ་སུན་དར་ན་གར་རང་ལ་རྒྱ་གར་སློབ་གྲྭ་ཅིག་ཡོད་རེད། འོ་དེ་ལ་འགྲོ། ཨ་ནི་དེ་རྗེས་ལ་ང་ཚོང་པར་ཆགས་རེད། ཚོང་རྒྱག་བསྡད་ཡིན་པ། ཚོང་པ་ཆགས་ས། ཨ་ནི་དྲི་བ་བརྒྱད་པ། What is your favorite food ལབ་ཤག favorite food བོད་པ་ག་ཅིག་ང་ག་ཅིག་Tibetan favorite food ངས་ཅིག་ག་རེ། ཐུག་པ། ཡེས། ང་ཐུག་པ་དཔེ་དགའ་བོ་ཡོད། ཐུག་པ་ག་འདྲའི་འདྲ་བོ་ཅིག་ན་ཐུག་པ་དགའ་བོ་ཡོད། འཐེན་ཐུག་རྒྱ་ཐུག་བག་ཐུག་འདྲ་མི་འདྲ་ལབ་ཀྱི་འདུག་ཡ། ཨི་ཝིན་ང་མོག་ཐུག་ཁ་བྲལ་ཡོད། ང་ཐུག་པ་རིགས་ཆ་གང་ཚ་དགའ་བོ་ཡོད། ཨ་ནི་དྲི་བ་དགུ་པ་དེ་ག་རེ་ཤག Tibetan favorite drink ལབ་ལབ་ཤག་ར། ཨ་ནི་ཌྲིང་ནང་ན་ང་ཇ་བོད་ཇ། ཇ་བོད་ཇ་ཡོད་དགའ་བོ་ཡོད། ཨ་ནི་favorite Tibetan singer ལབ་ཤག favorite Tibetan singer ལབ་ན་ད་ངས་ཀྱི་སིང་གར་བསྟན་འཛིན་དབྱངས་སྐྱིད་ལགས་རེད། ང་བསྟན་འཛིན་དབྱངས་སྐྱིད་ལགས་ཀྱི་སྐད་ཅིག་ཡོད་ར། མོ་གཞས་དེ་བཏང་ར་ཏིང་ལ་འཛོལ་ཅིག་སྐྱིད་པོ་འདུག་མོ་གི་གཞས་དེ་ཚོ་ཉན་ར། མོ་ལ་ཡུ་ཊུབ་ཆེ་ནལ་ཡོད་རེད། ཨ་ནི་གལ་སྲིད་རང་ཚོ་གི་མོ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། མོ་གི་ཅིག་སྐད་གཞས་དེ་ཚོ་ཉན་ད་ར་སྙན་པོ་དཔེ། ཨ་ནི་དུས་ཚོད་རག་ན་ངེད་ཀྱི་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད། ཨིན་སི་ཊ་གྷ་རམ་ལ་མོ་ལའིབ་སླེབས་ཀྱི་རེད། ངའི་མཉམ་དུ། མོ་ཡིན་དུས་ངོ་ཚ་ཆོག་ཆོག་བུ་མོ་དཔེ་སིམ་པལ་ཡོད་ར། ངེད་ཀྱིས་མོ་ལ་བྷི་ལེག་མེལ་བྱས་ནས་སྐད་བཏང་གི་ཡོད། ཤོག་ད་ཤོག་ད་ལབ་ཡིན། མོ་ཡོང་གི་མེད། ཨ་ཅག་ང་ཉོབ་ཀྱི་འདུག་ངོ་ཚ་གི་འདུག་ལབ་ཀྱི་ར། ཤོག་མ་ཤེས་དྲན་མ་རེད་ད་ལབ་ཡིན། ངས་བྷི་ལེག་མེལ་བཏང་ནས་སྐད་བཏང་གི་ཡོད་མོ་ལ། མོ་ལི་ཁ་ཅིག་ན་ན་ངེད་ཀྱི་ཕོ་ལོ་ཝར་མང་ཆེ་མོ་གི་ཕེན་རེད་ར། མོ་ཞེ་དྲག་ལའིབ་འགྲོ་ཡ་དགོས་མེད་ར། ཨ་ནི་འོ་ཅི་ནི་མི་དེ་ཚོ་ཀུ་ཅི་ཀུ་ཅི་ཨ་ཅག་སྐད་བཏང་དང་སྐད་བཏང་དང་ལབ་ད་ངས་སྐད་བཏང་གི་ཡོད་མོ་ལ། ཨ་ནི་དྲི་བ་11། དྲི་བ་11་དེ་favorite Tibetan song ལབ་ཤག་ར། Tibetan song ན་ནི་བོད་གཞས་ད་ཚང་མ་འདྲ་ཅིག་ང་དགའ་བོ་ཡོད། ད་ནོར་མལ་ལི་ནི་གཞས་འདྲ་གོ་ར་ཡ། སི་པེ་ཤ་ལི་སྐད་ཆ་ཚིག་ཡན་འདྲ་དགའ་བོ་ཡོད། ང་ཚོ་ཕལ་སྐད་འདྲ་གཞས་སྐད་ཆ་བཤད་ཀྱི་ཡོད། ནོར་མལ་སྐད་བཤད་ཀྱི་ཡོད་འདྲ་གཞས་གོ་ཚུགས་ན་ཏིས་བྲོ་བ་ཆེ་འདུག་ཡ། འོ་དེ་འདྲ་འདྲ་ཉན་གྱི་ཡོད་དེ་ར། ཨ་ནི་བཊ་དེང་སང་ད་ལྟ་དུས་ཚོད་ལ་ལབ་ན་ང་རྒན་ཚེ་རིང་ལགས་ཀྱི་གཞས་མི་ཚེ་ལབ་མཁན་ཅིག་འདུག་འོ་དེ་ཡོད་ཉན་གྱི། ཨ་ནི་དབྱངས་སྐྱིད་ལགས་ཀྱིས་ང་ལ་ཡོད་བཏང་གི་རེད། ངས་ཅི་དེ་བཏང་དང་བཏང་དང་ལབ་ཀྱི་ར། མོ་བཏང་གི་རེད། ཨ་ནི་དྲི་བ་12། Favorite Tibetan movie ལབ་ཤག་ར། Favorite Tibetan movie ང་བོད་པ་གི་མུ་བི་ད་མང་པོ་ཡོད་ར། བཊ་ངེད་ཀྱི་ཕེ་ཝ་རིཊ་ར། The Cub། ང་ཡོད་ལྟ་ཡིན་པ་ཚར་གཉིས་རེ་གསུམ་རེ་ཅིག་ལྟ་ཡིན། ང་འོ་དེ་མུ་བི་དེ་ལྟ་ར། The Cub ཁྱོད་ཚོ་ལྟ་མ་མྱོང་ཡོད་ཀྱི་རེད། ལྟ་མ་མྱོང་ན་ཡུ་ཊུབ་ནང་འཚོལ་ལ་གཉིས་རེད། The Cub ལ་འདྲི་རེད། སྐུ་ཞབས་དེ་ཚོ་གི་སྒྲུང་རེད། ཨ་ཡེ་ལྟད་མོ་ཆེན་པོ་རེད། ཇོག་ཡོད་ཚ་བོ་རེད། ང་དེ་མུ་བི་དེ་ཚར་གཉིས་རེ་གསུམ་རེ་ཅིག་ལྟ་ཡིན། ཨ་ནི་དྲི་བ་13་རེད་ཤག་དྲི་བ་13་ལ་ག་རེ་ཤག་ལབ་ན། Favorite Tibetan animal ལབ་ཤག Favorite Tibetan animal ལབ་ན་ང་ད་ང་རང་ལོ་ད་ཁྱི་ར། ཁྱི་རང་ག་བོད་ཀྱི་ཁྱི་ཅིག་ཡོད། ཨ་ཡེ་རྫིག་པོ་འདུག་ད་འདི་མཐོང་ར་ང་ད་མ་གཞི་ནས་ཁྱི་དཔེ་དགའ་བོ་ཡོད། ཉི་མ་ང་རྒྱ་གར་ལ་བསྡད་དུས་ང་ལ་ཁྱི་ཡོད་མང་པོ་ཡོད། ཨ་ནི་དྲི་བ་14། Favorite Tibetan occasion ལབ་ཤག Occasion ལབ་ན་ད་བོད་པ་ག་ཅིག་ད་ཚང་མ་འདྲ་བོ་ཅིག་ཡག་པོ་འདྲ་བོ་ཅིག་རེད་ཤག་ད་སོ་སོ་གི་ཕེ་ཝ་རིཊ་ལབ་ཡ་ཅིག་ཕེ་ཝ་རིཊ་དེ་ང་སྐུ་མདུན་འཁྲུངས་སྐར་དེ་ཡིན། འཁྲུངས་སྐར་དེ་སྐྱིད་ཤོས་འདྲ་བོ་ཅིག་རེད་ཤག་ཨ་ནི་མི་དེ་ཚོ་རྩེད་མོ་འདྲ་མི་འདྲ་ང་ཚོ་འཛོམས་འཛོམས་བྱས་ད་ཨ་ནི་གཞས་འདྲ་བོ་འཁྲབ་བྱས་འདྲ་བོ་ད་ཨ་ནི་ད་རྩེ་ཡ་ཁ་ལག་སྐྱིད་ཡ་ཅིག་ཡོད། ཀི་རེ་ཛི་ཅིག་ཡོད། དཔེ་སྐྱིད་པོ་རེད་ཤག་ཨ་ནི་ཕེ་ཝ་རིཊ་དྲི་བ་15་རེད་ཤག་ད། Favorite Tibetan place in exile ལབ་ཤག Favorite Tibetan place in exile ལབ་ན་ཨེག་ཛའིལ་ནང་ནི་ལུང་པ་ཚང་མ་ཨེ་འདྲ་འདྲ་བོ་ཅིག་རེད་ཤག་བཊ་ཚོར་བ་སྐྱིད་ཤོས་འདྲ་བོ་ཅིག་སླེབས་ཀྱི་ཡོད། འོ་དེ་ང་ལ་མཚོ་པདྨ་སླེབས་ཀྱི་འདུག་ག་ཅིག་ན་ན་མཚོ་པདྨ་ལ་མཚོ་སྐྱིད་ཉོ་བོ་མཐོང་ར། ཨ་ནི་དེའི་ཟུར་དེ་མ་སྐོར་ར་འདྲ་བོ་བརྒྱབ། ཨ་ནི་དེ་ཉ་དེ་ཚོ་ལ་ཁ་ལག་འདྲ་བོ་སྤྲད། ཨ་ནི་ཆོས་བྱེད་ན་ཅིག་སེམས་པ་པི་སི་ཕུལ་ཅིག་འདྲ་བོ་ཆགས་ཀྱི་ཡོད། འོ་དེ་སླེབས་ཀྱི་འདུག་ར་ཚོར་བ། ཨ་ནི་ང་དེ་ཕེ་ཝ་རིཊ་པི་ལེ་སི་དེ་ངས་ཅིག་མཚོ་པདྨ་རེད། ཨ་ནི། Tibetan word that you use the most. དྲི་བ་16་རེད་ཤག་16། ཡང་ཚིག་མང་ཤོས་ངེད་ཀྱི་ཡུ་སི་ཨ་ནི་ལབ་མཁན་དེ་བྱེད་ཀྱི་ཡོད། ཨ་ནི་ཨ་ནི་ཨ་ནི་ཡོད། ཨ་ནི་ཨ་ནི་མང་པོ་ལབ་ཀྱི་ཡོད། ག་ཅི་ལབ་ན་ང་རང་ཨ་ནི་དེ་ཚོ་ལ་དཔེ་དགའ་གི་ཡོད་ད། ཨ་ནི་ཚང་མ་I love you. ཨ་ནི་དྲི་བ་17་ཡང་ཨ་ནི་ལབ་ས། Tibetan quote ལབ་ཤག་ཨ་ནི་སྙན་ངག་འདྲ་བོ་ཡ། སྙན་ངག་བོད་པ་ག་ཅིག་ག་རེ་བོད་པ་ག་སྙན་ངག་ད་མང་པོ་ར། མང་པོ་ཡོད་ར། བཊ་ངེད་ཀྱི་ཕེ་ཝ་རིཊ་ག་རེ་ལབ། ངའི་ཨ་ནི་གི་ལབ་རེད་ཡ། ངས་ལབ་ས་ངའི་ཨ་ནི། ངའི་ཨ་ནི་ལབ་ན་ངའི་ཨ་ཞང་གི་སྐྱེ་དམན། ངའི་ཨ་ཞང་ངའི་ཨ་མ་གི་ཅོ་ཅོ་ཡོད་ར། འོ་དེའི་སྐྱེ་དམན། ཨ་ནི་འོ་དེ་ཨ་ནི་གི་ལབ་རེད། དབྱར་ཁ་རྩྭ་ལ་བདག་པོ་བརྒྱབ། དགུན་ཁ་ལྕགས་ལ་བདག་པོ་བརྒྱབ། དབྱར་དགུན་སྨེ་བ་ཁ་ལ་བདག་པོ་བརྒྱབ། ཁ་ཤས་ཀྱིས་ནམ་ཞག་རྒྱུན་དུ་ཁ་ལ་བདག་པོ་བརྒྱབ་ལབ་ཀྱི་འདུག་ཨེ་འདྲ་འདྲ་བོ་ཅིག་ལབ་རེད། ང་འོ་དེ་སྙན་པོ་འདྲ་བོ་ཅིག་འདུག་ག་ཅིག་ན་འདི་ཚིག་འདི་ར་དོན་དག་འདི་ཡག་པོ་གོ་ཚུགས་ར། ཨ་འོ་འདྲ་རེད་ཤག་ལབ་ཅིག་འདྲ་བོ་འདྲ་བོ་ཅིག་ལབ་འདུག་ངས་ནོར་ཡོད་ཀྱི་རེད་ད་ཡ། དབྱར་ཁ་དང་དགུན་ཁ་གཅིག་ནོར་ཡོད་ཟེར། ནོར་ཡོད་ན་ཁྱེད་རང་ཚོ་ཟེར་ཅིག་ཡེས། ཨ་ནི་དྲི་བ་18། ཨ་ནི་ཨེག་ཛའིལ་ལ་ད་རྒྱ་གར་ལ་ར་ང་རང་ཚོ་བོད་པ་ག་ཅིག་གཞིས་ཆགས་ག་བ་ལ་འགྲོ་སྙིང་བྲོ་གི་འདུག་ས། ཨ་ནི་གཞིས་ཆགས་འགྲོ་དང་མོ་སི་ལི་ད་ང་ཚང་མ་འགྲོ་ཚར་ཡིན། སའུ་ཐི་གི་འགྲོ་ཚར་ཡིན། ནོར་ཐི་གི་འགྲོ་ཚར་ཡིན། ཚང་མ་ཚང་མ་འགྲོ་ཅིག་ངས་ཨེ་འདྲ་འགྲོ་ཅིག་མཐོང་ཚར་ཟེར། ད་ང་ད་ལྟ་ག་བ་ལ་འགྲོ་འདོད་འདུག་ལབ་ན། ར་ཝང་ལ་སའིཌ་ཡིན་ན་སི་ཀིམ་སའིཌ་ཡིན་ན་ཧ་གོ་མ་སོང་། ང་འདི་ཚོ་ཧ་གོ་མེད་ཞེ་དྲག་ར། འདི་ཚོ་ཕྱོགས་ལ་ཞེ་དྲག་ནོ། འདི་ཚོ་ལ་ཨེ་རི་ཡ་ལ་འགྲོ་མ་མྱོང་ར། འདི་གི་སའིཌ་ལ་སའིཌ་ལ་སོ་རི་སའིཌ་ལ་སའིཌ་ལ་གུ་རུ་སྐུ་ཆེན་པོ་ཅིག་དང་སྟོན་པ་སྐུ་ཆེན་པོ་ཅིག་ཡོད། ངས་འདི་པར་བཤད། འོ་འདི་ང་དཔེ་མཇལ་སྙིང་བྲོ་གི་འདུག་ངས་མ་ནི་མཇལ་འདོད་ཡོད་ར། ང་ཕྱི་རྒྱལ་མ་ཐར་ན་ང་འོ་དེ་མཇལ་ག་འགྲོ་དགོས་བསམ་སི་ར། ང་ར་སེམས་པ་ནི། བཊ་ང་ཕྱི་རྒྱལ་ཐར་ས་ཨ་ནི་ད་ཅན་སི་ཡོད་མ་རེད། དཔེ་ཁག་པོ་ར། ཨ་ནི། Place in Tibet you want to visit. དྲི་བ་19་རེད་ཤག་ད་ང་place in Tibet ལ་ད་ལྷ་ས་འགྲོ་སྙིང་བྲོ་གི་འདུག་ཕོ་བྲང་པོ་ཏཱ་ལ་མཇལ་སྙིང་བྲོ་གི་འདུག་ཨ་ནི། ཡེས། དེ་ག་རང་རེད་ཤག་ཁ་ཅིག་ཕོ་བྲང་པོ་ཏཱ་ལ་གི་ཅིག་ཡོད་ར། ཅིག་མཇལ་ན་མིག་ཆུ་སྒོར་ཐོན་ས་ར། ང་ད་དང་པོ་ར། སོ་སོ་གི་ལུང་པ་སོ་སོ་མཐོང་མ་མྱོང་ར། འོ་ཅི་ནི་སོ་སོ་ཚོར་བ་ཅོག་ཙོག་ཅིག་སླེབས་ས་ར། ཡོད་མིག་ཆུ་ཐོན་ས་ར་ང་ད། ཨ་ནི་དྲི་བ་20་ལཱསི་ཊི། Do you believe in any སྣང་བ་རྣམ་རྟོག་ལབ་ན་ད་ང་སྣང་བ་རྣམ་རྟོག་ལབ་ན་ར། ཡེས། སྣང་བ་རྣམ་རྟོག་མང་པོ་ཡོད་ང་ར། སྣང་བ་རྣམ་རྟོག་མང་པོ་ཡོད། དོགས་པ་ཚ་བོ་ཡོད། མོ་རྒྱག་དགོས་ཡོད། ཨ་ནི་ཡེས། འདུག་ཡ། མི་དེ་ཚོ་ཅི་ཅི་བྱེད་ན་མོ་རྒྱབ་མོ་རྒྱབ་ལབ་ད། ང་མོ་རྒྱབ་དཔེ་དགོས་ཡོད། ཨ་ནི་ཡེས། མོ་དཔེ་མོ་རྒྱག་གི་ཡོད། སྣང་བ་རྣམ་རྟོག་དཔེ་མང་པོ་ཡོད། ཡ་ཨ་ནི་དེ་ག་རང་རེད། ཨ་ནི་འདི་རྗེས་ལ་ངེད་ཀྱི་བི་ཌི་ཡོ་ཅིག་བླུགས་ཡོད། ཨ་ནི་འོ་དེ་ཡག་པོ་ཅིག་ལྟ་ ལྟ་རོགས་གྱིས། ག་ཅི་ལབ་ན་འདི་བི་ཌི་ཡོ་འདི་དེ་ཧྥ་རན་སི་ལ་ཡོད་མཁན་མི་འདི་ཚོ་གལ་སྲིད་སྨན་ཁང་འགྲོ་འགྲོ་བྱས་ནས་སོ་སོ་མིག་ནད་པ་ཡིན་ན་ཨ་ནི་དེ་ད་ལྟ་ངས་མིག་ཤེལ་གོན་དང་མིག་ཤེལ་དང་སྒོར་མོ་གཅིག་སྤྲད་དགོས་མ་རེད། ཨ་ནི་སོ་སོ་གི་ག་འདྲས་བྱས་ནས་ལེན་དགོས་ཚང་མ་ངས་སྟོན་བཞག་ཡོད་རེད། ཚང་མ་འགྲེལ་བཤད་རྒྱག་གི་རེད། ངས་ཀྱིས་ཡག་པོ་བྱས་ནས་ར། ཨ་ནི་ཁྱོད་རང་ཚོ་ཧ་མ་གོ་མེད་རེད། ཨ་ནི་དེ་འདྲ་འགྲོ་གི་རེད་ཤག་ཐུགས་རྗེ་གནང་། ད་དེ་ཨེ་ཌི་རེ་སི་དེ་རེད། མིག་ག་ཅི་སྨན་ཁང་ག་ཅི་ར། གཟའ་ཉི་མ་ལ་ང་དང་ངའི་གྲོགས་མོ་འགྲོ་ཡིན་པ། ཨ་ནི་དེ་སྤུ་གུ་གསར་པ་ལ་ཡག་པོ་འདུག CMU ཡོད་ན། ལེན་བྱས་རྫས་ཤུལ་གཉིས་འགྲོ་གོ་རེད་ལེ། འགྲོ་གོ་དང་པོ་དེ། སྨན་ཁང་ལ་སྟོན། ཨ་ནི་ཁོང་ཚོ་གིས་མིག་ཤེལ་དགོས་རེད་ལབ་སོང་། ཨ་ནི་ཤོག་གུ་ཅིག་སྤྲད་སོང་ར་ང་ལ། ཨ་དེ་ནི་ང་དེ་གྷི་རེན་ཌི་ཨོབ་ཊི་ཀལ་ལབ་མཁན་ཅིག་འདུག་ཟག་ཅི་མོལ་ནང་ལོགས་ལ་ཡོད་རེད། འོ་དེ་ལ་འགྲོ་བཞིན་པ། ཨ་ནི་ཁོང་ཚོ་ལ་ལབ་ཡིན། ང་དེ་ཤོག་གུ་དེ་འཁྱེར་ཡོད། ཨ་ནི་ངའི་ཤོག་གུ་དེ་CMU དེ་ལ་ཨེག་སེབ་བྱེད་ཀྱི་རེད་པས་ལབ། ཨ་ནི་ཨེག་སེབ་བྱེད་ཀྱི་རེད་ལབ་སོང་ར། ཨ་ནི་ཁོང་ཚོ་ཡར་ནང་ལོགས་བཏང་རྐུབ་བཀྱག་སྒང་ལ་བཞག་ཨ་ནི་ཁོ་རང་ཚོ་གིས་མིག་ཤེལ་བདམས་བཅུག་འདུག་ར། ངས་མིག་ཤེལ་ལྔ་བདམས་ཡིན་པ། ག་ཚོད་བདམས་བདམས་ཤིག་10 15ག་ཚོད་བདམས་བདམས་རེད་ཤག་ར། ཨ་ནི་ཁོ་རང་ཚོ་གིས་ག་རེ་བདམས་རྒྱུ་དེ་གང་ཚ་ཊེ་ནང་ལ་བཞག་འོ་འདུག་ཨ་ནི་དེ་ནས་སོ་སོ་མིང་འདི་འཁྱེར་ར། ཨ་ནི་ཁོ་ཚོ་ལབ་ཡོད་ར། ཨ་ནི་ཁོ་ཚོ་གིས་ཅེག་བྱེད་ཀྱི་འདུག་གདོང་པ་ལ་ར། ཨ་ནི་དེ་ནས་ཚར་ཤག་ཨ་ནི་ཟླ་བ་གཅིག་ར་འདུག་བསྡད་ཀྱི་འདུག་ཟླ་བ་གཅིག་རྗེས་ལ་འགྲིག་གི་འདུག་ད་ང་དེ་རིང་མིག་ཤེལ་ལེན་ག་འགྲོ་གི་ཡོད། ང་རང་གི་མིག་ཤེལ་རྫིག་པོ་དེ་ལེན་ག་འགྲོ། ཨ་ནི་ལྟ་གོ་ད་ག་འདྲའི་འགྲོ་གི་འདུག་མི་འདུག་དེ་ལ་ནི་མི་དཔེ་མང་པོ་འདུག་ལོག་ཌའུན་འགྲོ་བྱས་མི་འདུག་དེ་རིང་ང་ད་ར་འདུག་ཡོད་ར་ཡ། དེ་ངའི་ཨ་ལུ་ཉལ་ས་སྒོ་ཕྱེ་ཤག་དེ་སྒོ་ཕྱེ་ཤག་ང་འགྲོ་ང་། སྨན་ཁང་ནང་འགྲོ། ཁོང་ཚོས་ཨ་ཙི་རྣམས་སྒོ་བརྒྱབ་འདུག་ལ་དེ་སྒོ་ཕྱེ་ཡོད་པ་ཆ་ར། འདི་མོ་བལ་ལ་ཞིག་དེ་དཔེ་དང་། དང་པོ་ལ་པོ་སྤེ་ཤ་ཅིག་སྐྱོང་། ལགས་སོ། ལགས་སོ་སོ། ཡ་ད་ང་དེ་གྷི་རེན་ཌི་ཨོབ་ཊི་ཀལ་སླེབས་ཚར་སོང་། ད་ནང་ལ་འཛུལ་ཡ་མིན། ཀེམ་ར་སེམས་པ་རེད། མིག་ཤེལ་ག་ཅིག་ཤོག་གུ་དེ་ཁོང་ཚོ་འཁྱེར་འགྲོ་ཟེར་ར། ད་ང་དེ་སྒུག་བསྡད་ཡོད། དེ་ཡང་འཛུལ་བ་དང་མི་དེ་གིས་བོད་པ་ཡིན་པས་ལབ་ཅོ་གེ་ཊི་ཀི་པར་བྱེད་རོགས་དེ། ང་བོད་པ་ཡིན་ལབ་འདུག་ར། ང་བསྟན་འཛིན་ཡིན་ཅི་མི་དེ་གིས། ནག་རིལ་བྱེད་དུ་སྙིང་རྗེ་ཁ་སང་རེད། འདི་ནི་ཏིས་གུ་ཨ་ནི་ཕོ་གསར་ཅིག་ལེན་ག་སླེབས་ཟེར་ར། ཨ་ནི་ཁོ་གིས་ད་དེ་ཡ་ཁ་ཚ་སྙེ་མ་ས་ཆ་དེ་རང་ཅག་བཞག་ད་དགོས་རེད། མི་ཚང་མ་སོ་སོ་སོ་མིག་ཤེལ་ག་ཅིག་ལས་ཀ་བྱེད་ད་དེ། ང་ལ་ད་ལྟ་རོགས་པ་ཅིག་ལིག་རེད་དེ་ངས་ཅིག་ལིག་རེད། སྐར་མ་5་ངུ་དང་། དེ་ལ་ལས་ཀ་བྱེད་མཁན་རི་སེབ་ཤན་བུ་མོ་དེ་ཚོ་དཔེ་ཡག་པོ་འདུག་སྐད་བཤད་སྟངས་བྱོས་ར། ཨ་ནི་ཨིན་ཇི་ཏིས་ཏིས་རྒྱག་གི་འདུག་ཨ་ནི་ཁོ་ཚོ་ཨིན་ཇི་ཤེས་ཀྱི་འདུག་ར། ང་ཨིན་ཇི་ཐོག་ནས་སྐད་བཤད་པ། ཨ་ནི་ང་རང་ཚོ་གི་CMU དེ་ཁོ་ཚོ་གི་ཕོ་ཊོ་ཀོ་པི་བྱས། ཨ་ནི་མིག་ཤེལ་སྤྲད་ཀྱི་འདུག་ཅེག་བྱེད་བཅུག་གི་འདུག་ཨ་ནི་སའིན་གཉིས་རེ་ཅིག་རྒྱག་དགོས་འདུག་ཨ་ནི་ཚར་ཤག་ཤག་ཁྱི་འདྲ་རེད་ཤག་ཏི་རེ། As I am known as རྐང་པ་པག་ལ། So རྐང་པ་ཡོད་མགྱོགས་པོ་ར། ཨ་ནི་ལས་ནི་ཚར་རེ་མོལ་ལ་ཨོག་ཤན་འགྲོ་བཞིན་པ། གོག་ག་ས་ཅོག་ལེཊ། སྐད་བཏང་སྟེ། चॉकलेट चॉकलेट पता चला है, चॉकलेट खा के धूप खिला। ལ་ལ་ཅོག་ལེཊ། རང་ཚོ་ཅོག་ལེཊ་རེད། चड्डी पहन के। ले जाओ चॉकलेट की देश। चलो ले चले तुम्हें चॉकलेट के शहर में। धरती पे ये दुनिया हमें चॉकलेट न खाने देती। चॉकलेट के शहर में, धरती पे ये दुनिया हमें चॉकलेट न खाने देती। དེ་ཅོག་ལེཊ། ཅོག་ལེཊ་དཔེ་སྙིང་རྗེ། འདི་སྙིང་རྗེ་ཚ་འདྲ་སྔོན་པོ་ཙི། ད་དེ་ཚ་ཚ། འདི། ཅོག་ལེཊ་ཅོག་ལེཊ་ཅོག་ལེཊ་ད་འདི། ཤིང། चॉकलेट के शहर में। དེ་གང་ནས་ཚ་ཚ་ཤིང་ཅི་དེ་ཚ་ཐུབ་ལེ། ད་འདི་གང་དུ་ཅོག་ལེ་ཊི་རེད་ཤག་དེ། ཅོག་ལེ་ཊི་ཊི་རི། ཨོ་ལ་ལ། གང་དུ་ཅོག་ལེ་ཊི། ང་ཤོ་ཝའིན་ཁན་ཏི་གོ་ལ་ད། ཤམ་པན། ཤམ་པན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་དེ་རིང་ངེད་ཀྱི་འགྲོ་སྟངས་འདི་སྟོན་ཡིན་ར། ང་དེ་རིང་གསར་བརྗེ་ལ་འགྲོ་ཡིན་པ། ཨ་ནི་ང་རང་ང་ཇི་ཏི་ལེན་ག་འགྲོ་ཡིན། མིག་ཤེལ་སྨན་ཁང་འགྲོ་ཡིན་པ། སོ་སོ་མིག་བདེ་བོ་མེད་ན་ད་ད་ལྟ་སོ་སོ་ལ་སི་ཨེམ་ཡུ་ཡོད་ན་ཨ་ནི་དཔེ་ཡག་པོ་འདུག་ཨང་། སྨན་ཁང་འགྲོ་ཁ་སང་ཟླ་བ་གཅིག་སྔོན་ལ་རེད། ང་སྨན་ཁང་འགྲོ། འདི་ནི་ང་མིག་བདེ་བོ་མི་འདུག་ལབ་ནས་མིག་བལྟས་ཡིན་པ། ཨ་ནི་མིག་ཅེ་ཀིང་བྱས་ཚང་མ་བྱས་ནས་མིག་ལ་མིག་ཤེལ་དགོས་འདུག་ལབ་ཟེར་ར་ཁོང་ཚོ་གིས། ཨ་ནི་སྒོར་མོ་1་གིས་ལེན་གྱི་མི་འདུག་ཨ་ནི་ཁོ་རང་ཚོ་གི་ཐོ་རུ་ཤོག་གུ་གཉིས་བཟོས་ནས་བྲིས་འདུག་གཅིག་སྨན་རེད་ཤག་གཅིག་མིག་ཤེལ་ག་ཅིག་ཤོག་གུ་བྲིས་འདུག་ར། ཨ་ནི་སོ་སོ་མིག་ཤེལ་ག་བ་ལེན་ས་ཡོད་ན་འོ་དེ་ལ་འགྲོ་དགོས་འདུག་ར། ང་ཅེ་འགོ་བཙུགས་མ་ཟེར་ར། ཨ་ནི་ང་སག་ཅི་ཁོ་རང་ནང་ལོགས་མོལ་ནང་ལོགས་ལ་ཨོབ་ཊི་ཀལ་ལབ་ནས་ཆེན་པོ་ཅིག་འདུག་འདི་གྷྲེན་ཌི་ཨོབ་ཊི་ཀལ་ལབ་ནས་བྲིས་འདུག་ཡ། འདི་སར་འགྲོ་ཡིན་པ་ཡ། འདི་ང་སི་ཨེམ་ཡུ་ཡོད། ཨ་ནི་ང་མིག་ཤེལ་ག་ཅིག་ཤོག་གུ་ཡོད། ཨ་ནི་མིག་ཤེལ་རག་གི་རེད་པས་ལབ་ཡིན་ར། ཡེས་རག་གི་རེད་ལབ་འདུག་ར། ཨ་ནི་ཁྱི་དྲུག་ཏུ་ཁོ་རང་ཚོ་གི་བོད་ཟུར་གཞན་པ་རྐུབ་བཀྱག་ཅིག་ག་ལ་བཞག་གི་འདུག་ཨ་ནི་འདི་ནི་སོ་སོ་ལ་ཊེ་འདྲ་བོ་ཅིག་བཏིང་འདུག་ར། འདི་ནི་མིག་ཤེལ་ལན་ཅིག་ནི་བཞག་ཤི་ར། འདི་ནི་བདམས་ལབ་ཀྱི་འདུག་ངས་པར་རྒྱན་སྟོན་གོ། ཨེ་འདྲ་འདྲ་བོ་ཊེ་ཅིག་བཏིང་འདུག་ར། ཨ་ནི་འདི་ནང་ལ་ཁྱོད་རང་མིག་ཤེལ་ག་ཚོད་བདམས་ན་བདམས་ལབ་ཀྱི་འདུག་འདི་ནང་ལ་བཞག་ལབ་ཀྱི་འདུག་ར། ཨ་རྗེས་ལ་ཁོ་ཚོ་གི་ག་རེ་ངའི་གོ་བ་འདི་བདམས། ཨ་ནི་མི་གོ་བ་འདི་ཁོ་ཚོ་སེ་ནི་ཊའི་ཛི་བྱས་ནས་རང་འཇགས་བཞག་གི་འདུག་ཡ། ཨ་ནི་ད་ཀོ་རོ་ན་བྷའི་རས་ཀྱི་འདི་ཆགས་བསྡད་ཡོད་རེད་ལབ་ཡ། གཙང་སྦྲ་བྱེད་དགོས་རེད། འོ་དེ་འདྲ་འདྲ་བོ་འགྲེལ་བཤད་རྒྱག་ཟེར། ཨོ་ཁེ་ལེ། ཨ་ནི་མིག་ཤེལ་གང་ཚ་འདི་ག་ལ་ང་རང་རྣ་བ་འགྲོ། ང་རྣ་བ་འགྲོ་ཟེར། ཨ་ནི་ང་ཁྱེད་ནི་ང་འདི་འགྲོ་ཡིན་པ་ཡ། ངས་མིག་ཤེལ་བཏོན་ཡིན་པ། ང་མིག་ཤེལ་ག་འདི་ལེན་པོ་འདུག་ད་ཡི་ནང་མི་ཚང་མར་སྐད་ཆ་དྲིས་ར། ཨ་ནི་རྗེས་ལ་ཨིན་ཇི་སྐྱེ་དམན་འདི་གིས་ག་རེ་ལེན་པོ་འདུག་ལབ་ཡ་ཅོ་འོ་འདི་ཉོས་ཤེས་པ། ཉོས་ཤེས་མིན་བདམས་ཤེས་ར། ཨ་ནི་མོ་རྒན་ལ་སོ། ཁྱོད་རང་པེ་ཤ་སྤྲད་དེ་དགོས་ཨེ། ཡང་པེ་ཤ་མ་སྤྲད་དེ་དགོས་ཨེ་ས་ཧྥི་རི་ག་ཅིག་ང་ཧྥི་རི་ག་ཅིག་དགོས་ཡོད་ལེན་པ། ཨ་ནི་ཧྥི་རི་ག་ཅིག་ཁོ་ཚོ་གི་སོ་སོ་གི་ལའིན་ཁ་ཁ་འདུག་མིག་ཤེལ་ཁ་ཁ་བདམས་ཡ་འདུག་འདྲ་པར་གཉིས་སུ་འདུག་ར་ལའིན། འདི་ནང་བདམས་ལབ་ཀྱི་འདུག་འདི་ནི་བདམས་རྒྱུ་ར། འདི་འདི་ལྟས་ར། ཨ་ནི་ར་འདུག་ཟླ་བ་གཅིག་རྗེས་ག་ཅིག་ལྟས་ད་སྤྱི་ཟླ་11་ཆ་ར། ད་སྤྱི་ཟླ་11་དེ་རིང་ང་ལེན་ག་འགྲོ་ཡིན་པ། ཨ་ནི་ལེན་ག་འགྲོ་བ་དང་གེཊ་ནི་འཛུལ་བ་དང་མི་དེ་གི་ཏིས་སྒུག་ལབ་ཀྱི་འདུག་ར། ཕ་གི་ར། ཨ་ནི་ལག་པ་དེ་ཧེན་སེ་ནི་ཊའི་ཛི་བྱེད་དང་བི་ཌིའོ་བཟོས་ར་མ་ཟིན་ཚོ་ར། ཧེན་སེ་ནི་ཊའི་ཛི་བྱེད། ཨ་ནི་ང་ཡར་འཛུལ་ཡིན་པ། ཡར་འཛུལ་བ་དང་ཁོ་ཚོ་རི་སེབ་ཤན་ལ་དེ་བསྡད་ས་ཅིག་ཡོད། འོ་དེ་ལ་ཀའུན་ཊར་ལ་ངས་དེ་ཤོག་གུ་དེ་བཏོན་ཡིན་པ། ཁོ་རང་ཚོ་གོ་ཅིག་ད་ལྟ་ཀར་དེ་བཏོན་ཡིན་པ། འདི་བཏོན་ཡིན་པ། ཁོ་ཚོ་འདི་ན་ཤོག་གུ་པེ་པར་ཅིག་བཞག་འདུག་ར། ར་འདུག་གི་ཊའི་མིང་འདུག་ཅིག་ཁོ་ལམ་སང་ཡར་ཁྱེར་འགྲོ་སོང་། ང་ལ་ཁ་སང་རྐུབ་བཀྱག་བསྡད་ས་ཅིག་ཡོད། འོ་དེ་རང་འཇགས་བསྡད་བཅུག་སོང་། སྐར་མ་5་སྒུག་ཨ་ལ། སྐར་མ་5་ཏིས་དེ་པར་འདྲ་བོ་རྒྱབ་བི་ཌིའོ་འདྲ་བོ་རྒྱབ་ཕྱིན་འདི་ར། ཏག་ཏག་ལས། ཨ་ནི་བུ་མོ་གཅིག་ལས་ལམ་སང་ཤོག་གུ་ཅིག་སའིན་གསུམ་རེ་ཅིག་རྒྱག་བཅུག་ཟེར་ར། ཨ་ནི་སི་ཨེམ་ཡུ་སྟོན་ལ་སི་ཨེམ་ཡུ་སྟོན་ར། ཨ་ནི་རྗེས་ལ་ཏག་ལ་ནན་རེ་ཕྱིན་ཏེས། ད་དེ། ཨན་བོག་སིང་། ཨ་ནི་འདི་ནང་ལ་དེ་ཤོག་གུ་གཅིག་འདུག་ཨ་ནི་ཤོག་གུ་དེ་དེ་རེད་ཤག་སྨན་ཁང་ག་ཅིག་ཁ་སང་ངས་དང་པོ་སྤྲད་རྒྱུ་ཅིག་ར། འོ་དེ་རེད་ཤག་སའིན་རྒྱན་ཚུར་རང་འཇགས་སྤྲད་ཤག་ཨ་ནི་འདི་ནང་ལོགས་ལ་སྟོང་པ། དེ་འདྲ་པར་རྫིག་པོ་ཅིག་མིག་ཤེལ་གྱི་འདྲ་པར་ཨེ་འདྲ་འདྲ་བོ་ཅིག་འདུག་ཨ་ནི་གྷྲེན་ཌི་ཨོབ་ཊི་ཀལ་ལབ་བྲིས་ཤག་འདི་ག་ལ། ཊན་ཊ་ར། ཝ་ཝ། ཨོ། ཕྱི་རེ་རེད་ཤག་ཕྱི་རེ། ཨ་ནི་ཡེས། ངའི་མིག་ཤེལ། ཨ་ནི་ལེམ་ལོ་འདུག་ཅིག་ལྟ་ལ་ཡི་ཅག་ད་ལའིཕ་ནང་ལ་ང་ཕར་སི་ཊའིམ་མིག་ཤེལ་གོན་གྱི་ཡོད། ཨ་ནི་ཀྲོག་ཀྲོག་མིག་ཤེལ་ད་རྫུན་མ་འདྲ་བོ་གོན་བསྡད་ཡོད་ར། མི་དེ་ཚང་མ་གོན་གོ་རེད། ཨ་ནི་ངེད་ཀྱི་པ་ཝར་མིག་ཤེལ་ཅི་ཡང་གོན་མྱོང་མེད། ངེད་ཀྱི་ཅོའི་སི་འདི་རེད། ཨ་ནི། ད་འདི་ང་མོ་བེལ་ལྟ་དུས་མིག་འདི་ཆ་རུ་ངས་ཅིག་དེ་མཐོང་ཡ་མེད་རྒྱུ་ཆ་ཡ་ཅོ་ཨེ་འདྲ་ཆ་ཡོད་ར། ཨ་ནི་འོ་ཅི་ནི་ཁ་ཚ་མིག་སྟོན་ར། ཨ་ནི་ཁོང་ཚོ་གིས་འདི་མང་པོ་ལྟ་གི་ད་ཡ། ཨང་ཀི་དེ་ཚོ་ཁ་ཤས་ཅིག་ཀློག་ཐུབ་མི་འདུག་པ་ཝར་ཞེ་དྲག་མི་འདུག་ད། ཞེ་དྲག་མི་འདུག་དཔེ་ཡག་པོ་འདུག་ལེན་པོ་དེ། ད་སང་ཉིན་ནི་ང་བི་ཌིའོ་ནང་ལ་འདི་ནང་ལེར་ད་ལ་ཆེ་རྩེད་མོ་ལེ། ད་ང་འདི་ཨེ་འདྲ་ལ་མི་འདི་ར་ང་ལ་ཡི་གེ་སྦྱང་དུ་དེབ་ལྟ་དུ། ཨ་ནི་ཁ་ས་དེ་མིན་མོ་བེལ་ལྟ་དུ་མ་ཤི་བེད་སྤྱོད་མ་བཏང་ལ་སི་ར། ཨ་ནི་ཕྱི་ལོགས་འགྲོ་དུ་ད་ཨེ་འདྲ་ཞེ་དྲག་བེད་སྤྱོད་བཏང་འོ་མ་རེད་ལ་སི། ཨ་ནི་ཨོ་ཁེ་ལེ། ཨ་ནི་ཡང་བླུ་རེ་ཡིན་ན་ཅིག་ལ་སི། འོ་དེ་ལ་ན་ཡང་པེ་ཤ་ཐེ་བ་ལེན་གི་འདུག་མོ་ལེན་པ། ད་ནི་པྲེག་ཊི་ཀལ་ཊ་རའི་བྱས་ར། ང་ནི་མིག་ཤེལ་ཅིག་གོན་མྱོང་མེད་ར། ལེན་པོ་ཡོད་མེད་ཧ་གོ་མ་སོང་། ཡ་དེ་རིང་ད་དངོས་གནས་འོ་ར་ཌོག་ཊར་ཅིག་འདྲ་བོ་འདུག་སོ་སོ། ཡ་ཨ་ནི་ལྕགས་པོ་གནང་ཚང་མ། ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད།